ཡ་སྤུན་ཟླ་རྣམ་པ་ཚང་མ་བདེ་མོ། ད་གི་ད་ཕྱི་དྲོ་གི་དུས་ཚོད་4་ར་སྐར་མ་43་རེད། ད་གི་ཁྱེད་ང་བདེ་འཇགས་ངང་ཁྱེད་ལྷ་ས་ཐོན་ཡོང་ཟེར་རྒྱུ་དེ་ཡིན། ད་གི་འདི་ནས་རང་གི་གྲོགས་པོ་ར་དེ་མོ་མང་བ་གི་ཁ་ནས་རྒྱུས་ལོན་ཡིན་ནོ་ལྟར་ན། ད་ཁྱེད་ས་འགུལ་གནོད་འཚེ་ཐེབས་ས་ས་ཁུལ་འདི་ཡིན་གྱི་ན། ད་ཕྱི་ག་གི་ལ་ཁ་ནས་བྱུང་མང་མེད་ན་ད་ཉུང་མེད་གི་ཟེར་རྒྱུ་རྒྱུ་མཚན་དེ་རེད། ད་གི་རྒྱུ་མཚན་གི་ཁྱེད་ད་རང་གི་བསམ་བློ་གང་མང་ཟིག་བཏང་ངས་ད་ལི། ད་སང་གི་ས་འགུལ་གནོད་འཚེ་ཐེབས་ས་འདི་ས་ཁུལ་སོ་སོ་ཡིན་གྱི་ན། ད་གི་དམངས་སྒོར་ཁྲི་ཚོ་20་ཐམ་པ་གི་ད་སོང་ངས་རོགས་སྐྱོར་རྒྱུ་འདི་དག་འདི་སེམས་ཐག་བཅད་བཏང་ཟེར་རྒྱུ་དེ་ཡིན། དེ་དང་ན་ཁྱེད་ད་ཕྱི་རོ། ད་དངུལ་ཁང་ར་འདི་ར་ཁ་ཚོང་འདི་ཚོགས་ར་འདི་བྲོས་དོག་ད་གི་ཁྱེད་ལག་སྒོར་ད་ལི་སྒོར་མོ་འདི་ར་མི་ལོང་གི། ད་གི་རྒྱུ་མཚན་གི་ནང་དེ་དུས་ཚོད་12་ར་ག་ད་ལག་སྒོར་ད་ལི་སྒོར་མོ་ཁ་ཚོང་བླངས་འདི་ངས་ད་ཁྱེད་གནོད་འཚེ་ཐེབས་ས་ས་ཁུལ་ས་འགུལ་བརྒྱུག་ས་ས་ཁུལ་སོ་སོ་རང་གི་སོང་ངས་ད་ལི་ད་སྒོར་མོ་འདི་ཁ་ཚོང་གནོད་འཚེ་ཐེབས་ནོ་གི་ཁ་ཚོང་ལག་ཏུ་རང་གི་སོང་ངས་ད་ལི་བཞག་གི་ད་ལི་ལག་འཕྲོད་གི་ཅིག་འཇོག་ག་ཟེར་རྒྱུ་དེ་ཡིན། ད་འདི་ཡོད་ཚད་གོ་གི་ཚང་ང་རང་གི་དང་ཡང་ན་འོ་གི་རྒྱབ་རོགས་གི་ཚང་ཆ་ཅུན་ཡོད་ཚད་གི་སྟོབས་ཤུགས་རེད། ཡང་ན་ཁྱེད་རྣམ་པ་ཡོད་ཚད་གི་རོགས་སྐྱོར་ཡིན་ཟེར་རྒྱུ་དེ་ཡིན། ཐུགས་རྗེ་ཆེ། ད་འདི་ལྟ་ག་ཐར་སང་ཉིན་ང་འཇོག་གི་ནོ་ཁ་ཚོང་བརྙན་སྤེལ་ཡོང་། བཀའ་དྲིན་ཆེ། 快手。